ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་བདེ་ཤག་ཡིན་གྱི་རེད། ཨ་ནི་ད་རིང་ང་ད་རིང་བརྙན་ཐུང་ག་རེ་བཟོ་བསམ་ཚར་ན་ཡ། ད་ལྟ་ང་ཝོག་འགྲོ་བསྡད་ཡོད་ཡ། ཝོག་འགྲོ་བྱས་ཨ་ནི་དེ་ཐང་ཆད་སོང་། ཨ་ནི་ད་ག་དེ་ལ་རྐུབ་བཙུགས་བསྡད་ཡིན་པ། ཨ་ནི་དེ་བྱས་ནས་མེག་ཌོ་ནལ་འགྲོ་ཡིན་པ། མེག་ཌོ་ནལ་འགྲོ། བར་གར་ཅིག་ཉོས། ཟ་བྱས་ཨ་ནི་ནང་འགྲོ་ཡིན་པ། ཨ་འདི་ཤོད་པ་རང་ཉིད་ད་རིང་གནམ་གཤིས་དཔེ་ཡག་པོ་འདུག་ཡ། འོན་ཅི་ན་ཡ། གནམ་གཤིས་ཡོད་ཡག་པོ་འདུག་ཨ་ཕྱི་ལོགས་ལ་ཝོག་སླེབས་ཡིན་པ། ད་ག་ཡུ་ཊུབ་རུ་བཟོས་འོ་བསམ་ས་ཡ། ཨ་ནི་ག་རེ། ཡུ་ཊུབ་ག་རེ་བཟོས་འོ་བསམ་སོང་ན་མ། ང་ཚོ་ད་ལྟ་ཡུ་ཊུབ་ནང་ཡུ་ཊུབ་འདི་བླུག་གོ་ར་ཡ། ཡུ་ཊུབ་ནང་ཡུ་ཊུབ་བླུག་དུས་ཙམ་པ་ལ་མ། ད་མི། ད་འཛམ་གླིང་ན་མི་དེ་འདྲ་མང་པོ་རེད། ད་ཚང་ཡུ་ཊུབ་ནང་ཡུ་ཊུབ་བླུག་ཨ་ནི་སོ་སོ་སོ་དམིགས་ཡུལ་ཁག་ཁག་ཡོད་རེད་ཡ། སོ་སོ་ད་ཡུ་ཊུབ་ནང་ཡུ་ཊུབ་ཁ་ཅིག་བླུག་གི་ཡོད་མེད་འགྲོ་གི་འདུག་ཡ། སོ་སོ་ཨ་ནི་རི་ཛན་ཡོད་ར་ཡ། བླུག་དགོས་ཡའི་རྒྱུ་མཚན། ད་ང་རང་འོ་འདི་ཐོག་ལ་ད་རིང་ང་སྐད་བཤད་འོ་བསམ་ས་ཡ། ཨ་ནི་ད་ཡུ་ཊུབ་བཟོས་སོང་བ་བརྗོད་ལེ་མ། ད་དྲི་བ་གསུམ་བཞི་ལྟ་ལི་ཡོད་པར་དྲི་བ་ག་ལབ་ན་ཡུ་ཊུབ་ག་དུས་བཟོས་ཡོད་མེད། ག་དུས་ནས་བཟོས་འགོ་ཚུགས་ཡོད་མེད། ཨ་ནི་2000ག་ཚོད་ལོ་ལ་ཨ་ནི་བཟོས་ཡོད་མེད། ཨ་ནི་ཁ་ལ་བར་ད་བཟོ་ཡས་ཀྱི་དམིགས་ཡུལ་འགྲོ་འདུག་ཡ། བཟོ་ཡས་ཀྱི་དམིགས་ཡུལ་བྱས་ཨ་ནི་ཁ་ལ་བར་ད་ག་འདྲ་བཟོས་ཡོད་མེད། ག་དུས་བཟོས་ཡོད་མེད་འགྲོ་འདུག་དྲི་བ་མང་པོ་སླེབས་པར་ད་འོ་འདི་ཚོ་ལ་ང་ཁྱེད་ཚོ་ལ་འགྲེལ་བཤད་རྒྱག་བསམ་སོང་ཡ། ཨ་ནི་ད་གནམ་གཤིས་དཔེ་ཡག་པོ་འདུག་ར། ཨ་འདི་རུ་ད་སྐད་བཤད་བདེ་བ་མ་རེད། ང་ཡུ་ཊུབ་ན་ཡུ་ཊུབ་མ་བཟོ་ཡ་ག་དུས་འགོ་བཙུགས་ལབ་ན་ཡ་ཡ། ང་རང་ཡུ་ཊུབ་ཀྱི་ཨེ་ཀའུན་ཊི་འདི་ཉི་མ་2016ནས་སྒོ་ཕྱེ་ཡིན་པ་ཡ། ད་ལོ་བཞི་ལྔ་འགྲོ་གི་རེད་ད། ཨ་ནི་ག་རེ། 2016ནས་སྒོ་ཕྱེ་ཡིན་པ་ཡ། སྒོ་ཕྱེ་དུས་ཙམ་པ་ཡུ་ཊུབ་དང་ཤོས་དེ་ཉག་ཅིག་འདིར་ཉི་མ་ཁྱེད་ཚོ་ཡི་ད་ཡུ་ཊུབ་ནང་མཐོང་གི་རེད། ཉག་ཅིག་མོན་གྷོ་ལ་འགྲོ་ཙམ་པ་ལ་ང་རང་གཅིག་པོ་འགྲོ་ཡིན་པ་ཡ། འོ་ཙམ་པ་ལ་ཡུ་ཊུབ་འདི་རྒྱག་རེད་ཡ། འོ་འདི་ཡུ་ཊུབ་ནང་བླུགས་ཡིན་པ་ཉིན། ད་ཡུ་ཊུབ་འོ་དང་ཤོས་རུ་ཆགས་ཀྱི་རེད་ཡ། ཨ་ནི་2016ལོ་ལ་ང་ཡུ་ཊུབ་བཟོ་ཡ་འགོ་བཙུགས་ཡོད་ར། ཡིན་ནའི་ཡང་ཐེབས་ཐེབས་བཟོས་མེད། ད་འདི་ཁ་ལོ་བར་ད་ཀོན་ཊེན་ཊི་ཐེབས་འདྲ་མ་འདྲ་བཟོ་ཡ་འཇོག་ཡ་འདི་བཟོས་མེད་ར། ཀོན་ཊེན་ཊི་འདི་ཡག་པོ་འདི་ར་ན་ན་བཟོ་ཡ་འཇོག་དཔེ་བཞག་ན་ད་འཁྲུངས་སྐར་འགྲོ་དང་ལོ་གསར་འགྲོ་དང་ཨེ་འདི་འདི་ཡག་པོ་འདུག་ཡུ་ཊུབ་བཟོས་ན་བརྙན་ཐུང་བཟོས་ན་ཉི་མ་རྟག་པར་བཟོ་ཡ་འདི་ད་མི་འདུག་ར། ཨེ་འདི་བཟོ་ཡ་འདོད་པ་མི་འདུག་ཡ། ཨ་ནི་ཡུ་ཊུབ་འདི་ངས་ཡུ་ཊུབ་ནང་མ་ཡུ་ཊུབ་བཟོས་ནས་ཡུ་ཊུབ་ནང་ཁ་ཅིག་བླུགས་ཡོད་མེད་རྒྱུ་མཚན་དེ་མེད་ག་ལབ་ན། ང་རང་ག་རེ་བསམ་པ་དེ་ན་ན་དེང་སང་དུས་ཚོད་ཡོད་མགྱོགས་པོ་རྫོགས་ཀྱི་འདུག་ཡ། དེང་སང་དུས་ཚོད་ཡོད་མགྱོགས་པོ་རྫོགས་བྱས་ནི་ད་ཞོགས་ཀས་ཆགས་ད་མིག་གདངས་ད་མིག་བཙུམ་མ་གབ་འདུག་རེད་ར། ཨ་ནི་ག་ལ་བར་ད་སོ་སོ་མཇུག་མ་ད་རྒན་གོག་རེ་ཆགས་སོང་ན་ཨ་ནི་སོ་སོ་གཞོན་གཞོན་སྐབས་ལ་མ་སོ་སོ་གི་ག་ག་འགྲོ་ཡོད་མེད། སོ་སོ་ག་རེ་ག་རེ་བྱས་ཡོད་མེད། སྐྱིད་པོ་ག་རེ་ག་རེ་བཏང་བཞག་ཚང་མ་ལྟ་ཡ་ཡོད་ར་མ་ར། དུས་ནང་ལ་ཡུ་ཊུབ་ནང་ལ། ཨེ་འདི་དམིགས་ཡུལ་ད་ག་རང་ཆེད་དུ་ཡིན་ཡོད་ར། པེ་ཤ་ཟ་ཡ་ཆེད་དུ་ང་ཡུ་ཊུབ་བཟོས་ཡིན་མེད་ར། ཨེ་འདི་པེ་ཤ་ཟ་ཡ་ཆེད་དུ་བཟོས་ན་ད་ཉི་མ་རེ་རེ་ཡུ་ཊུབ་རེ་རེ་བཟོས་ས་རེད་མ་ར། ཉི་མ་རེ་རེ་ཡུ་ཊུབ་རེ་རེ་བཟོས་ན་ཡང་ཀོན་ཊེན་ཊི་དགོས་ར། ཀོན་ཊེན་ཊི་མེད་ན་ཡང་ཆོམ་ད་ལྟ་ཉན་ཡིན་ནའི་བོ་རིང་ཆགས་ཀྱི་རེད་མ་ར། ལྟ་ཉན་ནས་ཉི་མ་རྟག་པར་མི་གདོང་པ་གཅིག་རང་ལྟ་བསྡད་ན་ཞེ་མེད་རྒྱལ་ཡོད་ཇོ། ཨ་ནི་ག་རེ་བསམ་སོང་ན་ཡ། དམིགས་ཡུལ་ད་ག་རང་ཡིན་ར། ཡུ་ཊུབ་ནང་ཡུ་ཊུབ་བཟོ་ཡའི་རྒྱུ་མཚན་མེད། མཇུག་མ་ང་ཚོ་རྒན་གོག་འགྲོ་ཆགས་སོང་ན་ལོ་ཡ་ཡ་ལོ་ཏིས་རྒས་སོང་ན་མེད། ཨ་ནི་མཇུག་མ་ང་ཚོ་གཞོན་གཞོན་སྐབས་ལ་ག་རེ་ག་རེ་བྱས་ཤག་ཨ་འདི་དུས་ན་ལྟ་ཡ་ཡོད་ར་ཡ། དུས་ཙམ་པ་ང་ཚོར་བ་སྐྱིད་པོ་སླེབས་ས་རེད་ཡ། མཇུག་མ་ཉི་མ་དེ་འཁྱམས་ཤག་ཉི་མ་ང་ཚོ་འདི་འདི་ཐུག་ཤག་འདི་འདི་ཟ་ཤག་ལབ་ཡ་བརྗོད་ཡ་ཡ། ཡུ་ཊུབ་ནང་ཚེས་གྲངས་དང་ཚང་མ་ཐོན་གྱི་རེད་ཡ། སོ་སོ་ག་ག་དུས་ཚོད་ག་ཚོད་ལ་ག་རེ་ག་རེ་བྱས་ཡིན་མེད་ཚང་མ། ཨེ་འདི་ད་དུས་ཙམ་པ་ཚོར་བ་སྐྱིད་པོ་ཞིག་སླེབས་ས་རེད། འོ་ཚོ་དམིགས་ཡུལ་ད་ག་རང་ཡིན་མེད། ཡུ་ཊུབ་ནང་ཡུ་ཊུབ་བཟོ་ཡས་ཀྱི་རྒྱུ་མཚན། ཨ་ནི་རྒྱུ་མཚན་གཉིས་པ་འདི། ང་རང་གི་ཡུ་ཊུབ་ལ་ཡུ་ཊུབ་རྒྱབ་པ་དང་མ་ཨ་ནི་ཡུ་ཊུབ་ལ་འདི་ཨེ་ཌིཊ་བྱས་དང་ང་རང་དགའ་བོ་ཡོད་ར། ཉི་མ་ནི་དེ་དང་ཉི་མ་ནི་དགའ་བོ་ཡོད་ང་ཡོད་མ། ཨ་ནི་ད་ག་རང་རེད། ཨ་ནི་ཡོད་བྱས་ན་འཆམ་འཆམ་འགྲོ་ན་ཨ་ནི་ཡུ་ཊུབ་བཟོ་ཡ་འགྲོ་དང་ཨ་ནི་ལོ་གསར་བྱས་འཁྲུངས་སྐར་བྱས་ཨ་ནི་ད་ལྟ་དུས་ཆེན་དང་མང་པོ་ཨེ་འདི་ཡོད་ར། ཨེ་འདི་ལ་ཡུ་ཊུབ་བཟོས་ན་འདི་ཀོན་ཊེན་ཊི་ཡག་པོ་ཆགས་ཀྱི་འདུག་ཨ་འདི་ཨེ་འདི་འགྲོ་རེད། ཨེ་འདི་འགྲོ་ལ་ང་ཡུ་ཊུབ་བཟོས་ཡོད་མང་ཆེ་བ་དང་ཨ་ནི། དཔེ་བཞག་ན་སྐྱེས་སྐར་རུ་འདུག་ཡ། སྐྱེས་སྐར་ལགས་དང་དྲན་པ་གསོས། དེ་གཉིས་ལ་སྐྱེས་སྐར་རེད་བཀྲ་ཤིས་ཀྱི་སྐྱེས་སྐར་རེད་ངའི་བརྙན་ཐུང་དེ་ལུས་སོང་བ་ཁྱེད་རྣམ་པ་ཚོ་ཡིས་དགའ་རྟགས་དཔེ་མང་པོ་གནང་བཞག་ནས་ཚང་མ་ལོ་ལ་ཐུགས་རྗེ་གནང་གནང་ཞུ་ཡིན། ཨ་ནི། ད་ག་རང་རེད། དམིགས་ཡུལ་ད་ག་རང་འགྲོ་རེད། ངས་ཅི་མ་ཡུ་ཊུབ་འདི་ང་2016ལོ་ལ་བཟོས་ཡིན། ཨ་ནི་ང་རང་གི་ད་དམིགས་ཡུལ་འདི་ནི་ངས་ཁྱེད་ཚོ་ལབ་ས་ནས་པེ་ཤ་ཟ་ཡ་ཆེད་དུ་ང་ཡུ་ཊུབ་བཟོས་ཡིན་མེད། ཡུ་ཊུབ་འདི་ང་རང་རྒན་གོག་ཆགས་སོང་ན་མཇུག་མ། ཨ་ནི་སོ་སོ་སྤུ་གུ་ལ་པཱས་བཏང་ཡོད་ར་ཡུ་ཊུབ་འདི། ཨ་ནི་སོ་སོ་ད་ག་ལ་བ་ར། རྒན་གོག་ཆགས་སོང་ན་ནི་ཡུ་ཊུབ་སོ་སོ་གཞོན་གཞོན་སྐབས་ལ་ཡུ་ཊུབ་ལྟ་སོང་ན། སོ་སོ་སྐྱིད་པོ་ག་ཚོད་བཏང་ཡོད་མེད་སོ་སོ་ཚོར་བ་སྐྱིད་པོ་སླེབས་ས་རེད་མ་རེད། ང་རང་དམིགས་ཡུལ་ད་ག་རང་ཆེད་དུ་ཡིན་ར། ད་ག་རང་ཡིན། དེ་བྱས་ནས་མེག་ཌོ་ནལ་འགྲོ་ཡིན་པ། མེག་ཌོ་ནལ་འགྲོ། བར་གར་ཅིག་ཉོས། ཁ་ལ་བར་གར་འདི་ཟ། ནང་ལོགས་འགྲོ་ཡིན་པ། ད་རེས་གནམ་གཤིས་དཔེ་ཡག་པོ་འདུག་ཡ། Few moments later. ད་མེག་ཌོ་ནལ་འགྲོ་བསྡད་ཡོད། Sen benimkini atsan mı? Ben buradan yapayım. Benimkini. Hello. Mit Karte zahlen, mit Karte zahlen. Ja. Moment. Ja. Beef burger ལྔ་ཡིན་པ། Beef burger ལྔ་ཡིན་པ། ཞིམ་པོ་རེད། Kommen Sie, oder? Danke. Danke schön. ད་མེག་ཌོ་ནལ་ཟ་བསྡད་ཡོད། མེག་ཌོ་ནལ་གྱི་བར་གར་དེ་མ་ཕཱསྟ་ཕུཌ་ར་ཡང་འདི་རྟག་པར་ཟོས་ན་ཡག་པོ་ཡོད་མ་རེད། ང་རང་བསམ་པར་མ་ཁོང་ཚོ་གིས་སྣུམ་རྙིང་པ་བེད་སྤྱོད་བྱེད་ཀྱི་ཡོད་རེད་ཡ། སྣུམ་རྙིང་པ་བེད་སྤྱོད་བྱེད་ཀྱི་ཡོད་ཤག་100%ཡ། སྣུམ་རྙིང་པ་དེ་གཟུགས་པོ་ལ་ཡོད་གནོད་སྐོར། ད་ལྟ་ད་གནོད་ཡོད་མ་རེད་ད། རྗེས་མ་ལོ་ཡ་ཡ་ཡ་དེ་རྒན་གོག་བྱས་ར་ལོ་ཡ་སླེབས་ར་ནི། ད་ན་ཚ་ཞེད་སྣང་ཚོ་ན་ཡ་བྱོས་ཡ། ཨེ་ད་རུ་ཆ་ཡར་བསམ་གི་འདུག་ཡ། འོན་ཀྱང་རྟག་པར་ཟ་ཡ་ད་ཞིག་འདུག་ཡ། མཚམས་མཚམས་ཟ་ན་ཡག་པོ་འདུག No, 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 no. འདི་ངས་ཁ་ལོག་པ། ཉིན་གུང་དང་། འདི་ཐུག་ཐུག་ཞུ་བ་ཚ་ཐོག་ཏོ་དང་ཡང་འདི་ཁ་ལག་ཉལ་རྒྱུ། ཉི་མ་དོ་དོ་ཡ་ཉི་མ་ཉི་མ་ད་ལོ་གསུམ་བཞི་སྔོན་ལ་མ་ཨིན་སི་ཊ་གྷ་རམ་ན་ཡུ་ཊུབ་དཔེ་མང་པོ་བླུགས་ཡོད་ཡ། ཡུ་ཊུབ་ལས་དགའ་ང་ཨིན་སི་ཊ་གྷ་རམ་ན་ཡོད་ཡ། ད་ལྟ་ཉག་ཅིག་ཨིན་སི་ཊ་གྷ་རམ་དེ་ཐོན་གྱི་རེད་ཡ། དེ་ལ་ཐོན་གྱི་རེད། Pisces Boy44ནང་ན་ཡོད་རེད། ཨ་ནི་དེ་ལ་ཕོ་ལོ་བྱས་ནས་འགྲོ་གོ་ར་ཁྱེད་ཚོ་ཡ། དེ་ནང་ལ་བརྙན་ཐུང་དཔེ་མང་པོ་ཡོད་རེད་ཡ། ཨ་ནི་ཉི་མ་ཉི་མ་དེ་ང་ཨིན་སི་ཊ་གྷ་རམ་ན་དཔེ་དགའ་བོ་ཡོད་ར། ཨ་ནི་དེ་ནས་ཡང་ག་ལེ་ག་ལེ་ཕྱིས་སུ་ཨ་ནི་ཡུ་ཊུབ་ནང་ལ་ཡུ་ཊུབ་ཟེར་ཡ་འགྲོ་ད། ཡང་འདི་གི་གོ་སྐབས་འགྲོ་རག་ས་ཡ། ལོག་ཌའུན་ཆགས་ནས་བྱས་ནས་ད་བོད་པ་སྤྱི་ཚོགས་ནང་ལ་ཡང་འདི་ཡུ་ཊུབ་པར་དཔེ་མང་པོ་དར་ས་ཡ། ཡུ་ཊུབ་པར་དཔེ་མང་པོ་སླེབས་ས་ཡ། འདི་ཡག་པོ་བསམ་གི་འདུག་ཡ། ཕྱི་རྒྱལ་ཁབ་ཀྱི་མི་མཉམ་དུ་ལ་ང་ཚོ་ད་པི་ལེཊ་ཕོམ་འདི་ག་ལ་བར་ད་སྡིངས་ཆ་འདི་སོ་སོ་ག་ལ་འདི་ཡོད་ཧ་གོ་དུས་མེད། ཡུ་ཊུབ་ནས་ད་ཡུ་ཊུབ་ནས་ཐོབ་ཐང་སོ་སོ་དཀའ་ལས་རྒྱག་ཐུབ་ན་ཐོབ་ཐང་རག་གི་ཡོད་མེད། འདི་པེ་ཤ་དང་དངུལ་དང་འདི་རག་གི་ཡོད་མེད། ད་ང་ཚོ་ཧ་གོ་ར་ཡང་ཧ་གོ་མི་སྲིད། ཉི་མ་ཉི་མ་འདི་ཧ་གོ་མ་ར། ད་ག་ལེ་ག་ལེ་བོད་པ་སྤྱི་ཚོགས་ནང་ལ་འདི་གི་ད་གནས་ཚུལ་འགྲོ་དང་ཧ་ལོ་འདི་གི་འདི་ཐོག་སློབ་སྦྱོང་ད་ད་ལྟ་མང་པོ་རག་དང་རག་བཞིན་པ་རེད་འདུག་འདི་རུ་རག་དུས་ཙམ་པ་ལ་ནི་ལུང་པ་གཞན་པ་མཉམ་དུ་ལ་དེ་འདྲ་འདྲ་གི་འདྲ་འདྲ་བྱེད་ཀྱི་བསམ་བློ་འགྲོ། འདྲ་འདྲ་འགྲོ་ཆགས་ཀྱི་འདུག་ཡ། ཉི་མ་དེ་བ་ད་འདི་མེད་ཨང་དུ་མ་ར་ཡུ་ཊུབ་ན་ཡུ་ཊུབ་ཟེར་ཡ་དང་འདི་མེད་ཨང་། དེ་ག་ནང་བཞིན་གྱི་ཡུ་ཊུབ་ན་ཡུ་ཊུབ་ག་ཚོད་མང་བཟོ་དུས་ན་ནི་ཁ་ལོ་ར་ད་བོད་པ་ན་ཡུ་ཊུབ་པར་མང་པོ་ར་ཡ། ཚང་མ་གི་ཀོན་ཊེན་ཁ་ཁ་ཡོད་དུས་ཙམ་པ་ལ་ནི་བོད་པ་གི་ཁ་ལོ་ར་ད་ངོ་བོ་འདི་མེད། བོད་པ་འདིའི་ངོ་བོ་ཁ་ལོ་ར་ད་ངོ་སྤྲོད་ཅིག་ཆགས་ཀྱི་རེད་བསམ་གི་འདུག་ཡ། ཨིན་ཇི་མི་གཞན་པ་ལ་གོ་རྟོགས་བོད་དོན་གྱི་ཐོག་ལ་གོ་རྟོགས་སྤེལ་ཡས་ནས་མེད། འདི་གི་ཕན་ཐོགས་བསམ་གི་འདུག་ཡུ་ཊུབ་གི་མེད། ཨ་ནི་ད་རིང་བརྙན་ཐུང་འདི་དེ་ལ་མཚམས་བཞག་ཡ་ར། ད་རིང་བརྙན་ཐུང་འདི་དེ་ལ་མཚམས་བཞག་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ག་ལ་བར་ད་བརྙན་ཐུང་འདི་དགའ་བོ་བྱུང་ན་ཚང་མ་ལ་like, share, subscribe་བྱེད་རོགས་བྱེད་ན་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ལྕགས་པོ་བྱེད། ང་ཚོ་འདི་ལ་ཡིན་ན་ཨ་ནི་སྤྱི་ཟླ་4་པ་གི་ཚེས་1་ནས་བྱས་ནས་ཡང་ལོག་ཌའུན་རེད་འདུག་ར། ཚེས་4་པ་ཚེས་1་ནས་ཚེས་6་བར་དུ་ལོག་ཌའུན་རེད་ཤག་ཨ་ནི་ཧང་མ་སྟ་ལོག་ཌའུན་རྫུན་མ་རྫུན་མ་འདྲ་མང་པོ་བྱེད་དུས་ཡ་ཡིན་ནའི་ན་ཚ་འདི་ནི་ཕར་ཉི་མ་རེ་རེ་འཕར་གྱི་འདུག་ར། 1000 2000 1000 2000་ནས་འཕར་བསྡད་འདུག་ད་ཧང་མ་སྟ་མཇུག་མ་ག་རེ་ཆགས་ཡོད་མེད། ཨ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ཐུགས་ཅག་གནང་རོགས་གནང་། ཚང་མ་ལ་ལྕགས་པོ་བྱེད། སླར་ཡང་མཇལ་བའི་སྨོན་ལམ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། Bye bye.